ཨོ་ཡ། ད་ང་ཚོ་འཛིན་གྲྭ་འགོ་ཚུགས་རེད་ད། ཧ་སོང་། ད་འཛིན་གྲྭ་འགོ་ཚུགས་རེད། ད་དེ་རིང་ང་ཚོ་ཁ་སང་ག་པར་སླེབས་རེད། ང་ཚོ་ཁ་སང་པེ་རེག་ཊིས་བྱས་ནས་ག་པར་སླེབས་སོང་། དྲན་པ་གསོས་ཀྱི་འདུག་ང་ཧ་གོ་མེད། ཡ་ཡ། ཁ་སང་ང་ཚོ་དེའི་བར་སླེབས་ར་ད། ཀ་ཁ་པེ་རེག་ཊིས་བྱས་ཚར་རེད། དབྱངས་ཨ་གི་གུ་ཨི་ང་ཚོ་ཨ་ཞབས་ཀྱུ་ཨུ་པེ་རེག་ཊིས་བྱས་ཚར་རེད། གི་གུ་ཞབས་ཀྱུ་བྱས་ཚར་རེད། ཁ་དང་ང་ཆ་ཇ་དེ་ཚོ་སྦྱངས་ཚར་རེད་ར། དེ་ནས་དེ་ནས་ཚང་མ་སྦྱངས་ཚར་རེད། དེ་རིང་ང་ཚོ་ཀ་ཡ་དེ་བསྐྱར་ནས་ཅིག་འགྲོ་ཡ་རེད་ད། ཧ་གོ་སོང་། ཡ་ཡ། ཀ་ཡ་དེ་བསྐྱར་ནས་འདི་ན་བློ་བཟང་གྲགས་པ། བློ་བཟང་གྲགས་པ་ཀ་ཡ་དེ་བསྐྱར་ནས་ར། དེ་ནས་འདི་ཚང་མ་ཤེས་དགོས་རེད། བློ་བཟང་གྲགས་པ་ཀ་ཡ་དེ་བསྐྱར་ཤེས་དགོས་རེད། ལ་བཏགས་ཤེས་དགོས་རེད། ར་བཏགས་ཤེས་དགོས་རེད་ར། བློ་བཟང་གྲགས་པ། བློ་བཟང་གྲགས་པ་ད་ནི་ང་ཚོ་འདི་ཆུ་ཚོད་འདི་སྔོན་ལ་ཆུ་ཚོད་ཞིག་ཐོག་ཁོ་འདི་ན་ཚང་མ་ཀློག་ཚར་ད། བློ་བཟང་གྲགས་པ་ཤེས་ཀྱི་ཡོད། བློ་བཟང་གྲགས་པ་ཁྱོད་རང་ཡག་པོ་ཉན་བསྡད་ཡ། ལོ་རེ་སི་བྱེད་ར། ཡག་པོ་ཉན་བསྡད་ཡ། ཧ་གོ་སོང་། ཡ་ཡ། ངས་ད་ནི་ཁོ་ཚོ་ལ་ཀློག་བཅུག་ན། ཧ་གོ་སོང་། ཡ་ཡ། དེ་ནས་ཡ་དེ་རིང་བསྟན་འཛིན་ཚུལ་སྒྲོལ་སླེབས་ར། ཁྱོད་ཚང་མ་ཀེམ་ར་ཨོན་བྱེད་ཡ་ལོ། ཡ། ཁྱོད་ཚོ་འདི་ཡ་ཡ་དཔེ་ཡག་པོ། ཡ་ཡ། ད་ང་ཚོ་ཀློག་ཡ་ཡིན་ད། དེ་ནས་མ་ཏོག་ཙམ་ཀློག་ཡ་ཡིན་ད་ར། དེའི་ཀློག་ཚར་ར། དེ་ནས་ང་ཚོ་དེའི་གཉིས་ཀློག་ཡ་ཡོད་རེད། དེ་ནས་ང་ཚོ་ཧོམ་ཝོག་གཉིས་སྤྲད་ཀྱི་རེད། དེ་ནས་ང་ཚོ་ར་བི་ཌི་ཡོ་ཅིག་ལྟ་གི་རེད། དེ་ནས་ང་ཚོ་ཀི་ལཱས་ཚུགས་ཀྱི་རེད། ཧ་གོ་སོང་། ཡ་ཡ། ཡ་ཡ། དཔེ་ཡག་པོ། ད་ལྟ་ལོ། དེའི་ང་ལ་སུ་ཀློག་ཡ། དང་པོ་འདི་ཚང་མ་ཤེས་མཁན་མི་གཅིག་ང་ལག་པ་བརྐྱངས་ད། བསྟན་འཛིན་བདེ་ལེགས་ཚང་མ་ཤེས་ཀྱི་ཡོད་ལ། བསྟན་འཛིན་བདེ་ལེགས་འདི་ཚང་མ་ཤེས་ང་ཀློག་ད། ཏེས་ཀོ། ཏེས་ཀོ། འདི་ཀློག་ད། དང་པོ་འདི་ཅིག་ཀློག་ད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། དཔེ་ཡག་པོ། འདི། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། དཔེ་ཡག་པོ། དེ་ལཱསི་དེ། མ་ཡ་བཏགས་མྱ། དེ་བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཤེས་ཤག་དཔེ་ཡག་པོ་ར། ནེག་སི་སུ་ཀློག་ཡ་ཡིན། ནེག་སི་ལག་པ་བརྐྱངས་ད། ནེག་སི་ཡ་ཧི་རོ། ཧི་རོ་བསྟན་འཛིན་བློ་བཟང་རེད་ད། ནེག་སི་ཡ་ཡིན་ད། ཡ་འདི་ཀློག་ད། པ་ཡ་བཏགས། པ་ཡ་བཏགས་པྱ། དཔེ་ཡག་པོ་དེ། དཔེ་ཡག་པོ་དེ། ག་ཡ་བཏགས་གྱ། དཔེ་ཡག་པོ་དེ། མ་ཡ་བཏགས་མྱ། དཔེ་ཡག་པོ། ཁྱོད་ཚོ་དཔེ་ཡག་པོ་ཀློག་ཤེས་ཤག་བསྟན་འཛིན་བདེ་ལེགས་དང་བསྟན་འཛིན་བློ་བཟང་གཉིས་དཔེ་ཡག་པོ་ཀློག་སོང་ད། ནེག་སི་ལག་པ་བརྐྱངས་ད། ནེག་སི་ཡ་བསྟན་འཛིན་དབང་ཕྱུག་ཡིན་ལ་ས། བསྟན་འཛིན་དབང་ཕྱུག་དཔེ། བསྟན་འཛིན་དབང་ཕྱུག་འདིར་ནང་ལ་ཡོད། ནང་ལ་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ་ཡིན་ད། ཡ་ཡ། བསྟན་འཛིན་དབང་ཕྱུག་འདི་ཅིག་ཀློག་ད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། དཔེ་ཡག་པོ། ག་ཡ་བཏགས་གྱ། ད་བསྟན་འཛིན་དབང་ཕྱུག་ཏོག་ཙམ་པྲོ་ནན་སི་ཨེ་ཤན་ལ་སྐྱོན་ཏོག་ཙམ་སླེབས་ཡོད་ད། ད་ཀ་ཡ་བཏགས་ཀྱ་རེད། ཀ་ཡ་བཏགས་ཀྱ་ལ་ཡིན་པས། ཀ་ཡ་བཏགས་ཀྱ་ལ་ཡིན། ཀ་ཡ་བཏགས་ཀྱ། ཀྱ་རེད། འོ་ད་ཀྱ་རེད། ད་འོ་སོང་། དཔེ་ཡག་པོ། དཔེ་ཡག་པོ་ལས་ཤིང་། ཀ་ཡ་བཏགས་ཀྱ་ཅིག་དེ། ཕ་ཡ་བཏགས་ཕྱ། དཔེ་ཡག་པོ་དེ། དེ། མ་ཉ་བཏགས་མྱ། མ་ག་རེ། མ་ར་བཏགས་མྱ། མ་རེད་མ་རེད། དེ་ཅིག་ཀློག་ད། དེ་སེ་ཀན་ལཱསི་ཅིག་ཀློག་ད། ཨོ། བ་ཡ་བཏགས། བ་ཡ་བཏགས་བྱ། བ་ཡ་བཏགས་བྱ། དཔེ་ཡག་པོ། ཤུགས་ཆེ་ལབ་ལོ། ལཱསི་པྲོ་ནན་སི་ཨེ་ཤན་ལ། བ་ཡ་བཏགས་བྱ་ལ་ཤུགས་ཆེན་པོ་ལབ་དགོས་ད། འོ་སོང་། ལའུཌ་ལི། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ་ལབ་དགོས་ད། འོ་སོང་། ལཱསི་ཀློག་ད། བསྟན་འཛིན་དབང་ཕྱུག་མ་ཉ་བཏགས་མྱ། དེ་ཀློག་གི་ཡོད། ལཱསི་ཀློག་གི་ཡོད། སུ་ཀློག་ཡིན། ཐ་མ་དེ། ཡ་བསྟན་འཛིན་དབང་ཕྱུག་ཀློག་ཡིན་ལ། བསྟན་འཛིན་དབང་ཕྱུག་ཀློག་ད། ཧེ་ལོ། ཧེ་ལོ། ལགས་སོ་ལགས་སོ། ཁྱོད་ནི་མི་གཅིག་མ་ཡ་བཏགས་མྱ། རེད་རེད། ཨོ། མ་ཡ་བཏགས་མྱ་རེད་དོ། ཁྱོད་ཚོ་ད་མི་གཅིག་གིས་སྐད་བཏང་ཤག་ངས་དེ་ཁྱོད་ཚོ་སྐད་དེ་གམ་གཅིག་གོ། ཀྱི་ང་དེ་སུ་ར། ཨོ་ཡ་ད། ད་སུས་ཀློག་ཡིན་ན་ཨན་མིའུཊ་བྱེད་ཨ་ལོ། ཨན་མིའུཊ་བྱེད་ནས་ང་ལ་ད། འདི་ཅིག་ཀློག་ད། སེ་ཀན་ལཱསི་ཅིག་ཀློག་སུས་ཀློག་ཡིན། ཡ་བསྟན་འཛིན་དབང་ཕྱུག་ཀློག་ཡིན། བསྟན་འཛིན་དབང་ཕྱུག་ཀློག་ཡིན་ལ་ཟེར། བསྟན་འཛིན་དབང་ཕྱུག་ཡིན་ད། བ་ཡ་བཏགས་བྱ། དཔེ་ཡག་པོ། བ་ཡ་བཏགས། བསྟན་འཛིན་དབང་ཕྱུག་དང་བསྟན་འཛིན་བདེ་ལེགས། བསྟན་འཛིན་བློ་བཟང་གསུམ་དཔེ་ཡག་པོ་ཀློག་སོང་ད། དེ་ཡ་ནེག་སི་ད་སུ་ཀློག་ཡིན། ཁྱོད་མ་ཀློག་གོང་ཀློག་ད། བསྟན་འཛིན་ཨི་རེག་དང་བསྟན་འཛིན་ལྷ་མོ། བློ་བཟང་གྲགས་པ། ད་དེ་བསྟན་འཛིན་ཚུར་ཀློག་ཡོད་རེད་ར། ང་ཚོ་དེ་བསྟན་འཛིན་ཚུར་ཀློག་ཡོད་དེ་ལ། ཡོད། བསྟན་འཛིན་ཚུར་ཀློག་ཡོད་རེད་ར། དཔེ་ཡག་པོ། བསྟན་འཛིན་ཚུར་ཀློག་ཡོད་རེད། ཡ་བསྟན་འཛིན་ཚུར་ཀློག་ང་ལ། བསྟན་འཛིན་ཨི་རེག་ནོར་བུ་ཁྱོད་ཚོ་འདི་གཅིག་ཀློག་དང་། ང་ལ་མི་གཅིག་ཀློག་དང་། སུས་ཀློག་ཡ་ན་འགྲིག་རེད། ཡ་འདི་ཀློག་དང་། ཀ་ཡ་བཏགས་ཀྱ། ད་ཡ་བཏགས་ཞ། སེ་ཀེན་འདི་ན་སེ་ཀེན་འདི་གཉིས་པ་འདི། ཨོ། གཉིས་པ་འདི། བསྟན་འཛིན་ཚུར་ཀློག་ཡག་པོ་ཞིག་བསྡད་ཡ་ལོ། བསྟན་འཛིན་ཚུར་ཀློག་ཡག་པོ་ཞིག་བསྡད་ཡ་ཧ་སོང་། འདི་ཅིག་ཀློག་དང་། བསྟན་འཛིན་ཚུར་ཀློག Are you here? ད་ཡ་བཏགས་ཇ། གཉིས་པ་འདི་སེ་ཀེན་འདི་ཡིན་ད། ཁྱོད་རང་འདི་ག་ཡ་བཏགས་གྱ་ལབ་ཡ་འདི་གསུམ་པ་འདི་རེད་ད་ཧ་སོང་། འདི་རེད་ཧ་སོང་། ཀ་ཡ་བཏགས། ཁྱོད་རང་། ཀ་ཡ་བཏགས་ཇ། རྒན་ལགས། ལགས་སོ། ངའི་རྩ་བ་ང་མཐོང་མི་འདུག་འདི་མཐོང་གི་མི་འདུག་ལབ་ཡིན་པས། སུ་ལབ་ཡིན། ལག་པ་བརྐྱངས་ད། བསྟན་འཛིན་ལྷ་མོ་ལབ་སོང་། བསྟན་འཛིན་ལྷ་མོ་ག་རེ་ལབ་སོང་། ཁོ་འདི་མཐོང་གི་མི་འདུག་ལབ་སོང་། སི་ཀི་རིན་དེ་མཐོང་མི་འདུག་སི་ཀི་རིན་ཁྱོད་ཚོ་སི་ཀི་རིན་ཤེར་སླེབས་མ་སོང་། སི་ཀི་རིན་ཤེར་ཁྱོད་ཚོ་གཞན་པ་སི་ཀི་རིན་མཐོང་འདུག་ང་མཐོང་འདུག་མཐོང་འདུག་ར། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ནེཊ་ཝརཀ་པོ་རོབ་ལེམ་ཡིན་ས་རེད་ད། ང་མཐོང་འདུག་བསྟན་འཛིན་ལྷ་མོ་མཐོང་འདུག་ད། མཐོང་འདུག་བསྟན་འཛིན་ལྷ་མོ་ར། དེ་མི་ཊིང་ནས་མར་ལིབ་བྱེད་ར། ཡང་གི་ཇོིན་བྱེད་ད། ལིབ་བྱེད་ཡང་བསྐྱར་ཇོིན་བྱེད། ཨོ་འདི་བྱེད་ད། ལིབ་བྱེད་ནི། ལིབ་བྱེད་ར་མར་ཡང་གི་ཕར་དོན་ཡང་གི་ཚུར་འཛུལ་འགྲིག་རེད། ཡ་ད་ནི་དེའི་བར་ད་ང་ཚོ་འདི་ཀློག་ཡིན་ད། འདི་ཡ་བསྟན་འཛིན་ཨི་རེག་ནོར་བུ་ཅིག་ཀློག་ད་ང་ལ། དང་པོ་དེ་གཅིག་ཀློག་དང་། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ་དཔེ་ཡག་པོ། དེ་ནས་འདི་བཞི་པ་དེ་ཕོར་ཐི་དེ། པ་ཡ་བཏགས་པྱ། ག་རེ། པ་ཡ་བཏགས་པྱ། དཔེ་ཡག་པོ་དཔེ་ཡག་པོ། པ་ཡ་བཏགས་པྱ་ར། དེའི་སྒྲ་གདངས་དཔེ་ཡག་པོ་ཀློག་ས་ཡ་ཡིན་ད། དེ་སེ་ཀེན་ལཱསི་དེ་ཐ་མ་གཉིས་པ་ཞིག་ཏོ། པ་ཡ་བཏགས་པྱ། བ་ཡ་བཏགས་བྱ། བསྟན་འཛིན་ཨི་རེག་ནོར་བུ་འདི་ལྟ་ལོ། པ་ཡ་བཏགས་པྱ་དང་ར། བ་ཡ་བཏགས་བྱ་གཉིས། ཁྱོད་རང་ལའུ་ཌི་ལི་སྐད་ཆེན་པོ་ཞིག་མ་ལབ་ན། ཁོ་གཉིས་གཅིག་པ་ཆགས་འགྲོ་གི་རེད་ད། འོ་སོང་ཁྱོད་རང་གིས་པ་ཡ་བཏགས་པྱ་ལབ་ནས་གསལ་བ་མ་ལབ་ན། བ་ཡ་བཏགས་བྱ་ལབ་ཡོད་འགྲོ་ཆགས་བསྡད་ཀྱི་རེད་ད། འོ་སོང་། ལགས་སོ། པ་ཡ་བཏགས་པྱ་ལབ་ནས་གསལ་པོ་ཞིག་ལབ་དགོས་རེད། ཤུགས་ཆེན་པོ་ལའུ་ཌི་ལི་ལབ་དགོས་རེད། འོ་སོང་། ལགས་སོ། པ་ཡ་བཏགས་པྱ། བ་ཡ་བཏགས་བྱ་ལབ་ནས་ཁོ་གཉིས་ཌི་ཕ་རེན་སི་མཐོང་གི་རེད། ཁོ་གཉིས་བར་ཁྱད་པར་ཧ་གོ་གི་ད། དཔེ་ཡག་པོ་ར། དེ་ཚོ་ཨི་རག་ན་ཡག་པོ་ཀློག་ས། ཐ་མ་གཅིག་ཀློག་ད་ང་ལ། ང་། ཨོ། བསྟན་འཛིན་ཨི་རག་ནོར་བུ་ཐ་མ་ཀློག་ད། མ་ཡ་བཏགས་མ། མ་ཡ་བཏགས་ག་རེ་ཡིན་རྒྱུ་འདི་བསྟན་འཛིན་ཨི་རག་ནོར་བུ་ག་འདི་ཀ་རེག་ཤན་བྱེད་མཁན་ཡོད། སུ་ཡོད། ཡ་ཡ་བསྟན་འཛིན། དང་པོ་བསྟན་འཛིན་བདེ་ལེགས་ཡིན་ད། ཡ་དེ་ནས་བློ་བཟང་གྲགས་པ། དེ་ནས་བསྟན་འཛིན་དབང་ཕྱུག་ཡིན་ད། ཡ་ཡ་དང་པོ་བསྟན་འཛིན་བདེ་ལེགས་ཀྱིས་ལབ་ད། མ་ཡ་བཏགས་མྱ། མ་ཡ་བཏགས་མྱ་ལབ་ཟེར་ར། བློ་བཟང་གྲགས་པ་འདི་རེད། བློ་བཟང་གྲགས་པ་ཞིག་ཀློག་ད། མ་ཡ་བཏགས་མྱ། དཔེ་ཡག་པོ། བསྟན་འཛིན་དབང་ཕྱུག་མ་ཡ་བཏགས་མྱ། དཔེ་ཡག་པོ་ར། མ་ཡ་བཏགས་མྱ་ལབ་དགོས་རེད་ད་འདི། བསྟན་འཛིན་ཨི་རག་ནོར་བུ་གོ་སོང་། མ་ཡ་བཏགས་མྱ་ལབ་དགོས་རེད་ད། གོ་སོང་། ང་ཚོ་འདི་ཅ་ཆ་ཇ་ཉ་ཡོད། ཉ་ག་གི་སྒྲ་གདངས་ཁྱད་རེད་ད། གོ་སོང་། ཉ་ག་གི་པོ་རོ་ནན་སི་ཨེ་ཤན་ནི་ང་ཚོ་འདི་ལ་ཀོ་པི་བྱས་རེད། མ་ཡ་བཏགས་མྱ་ལབ་ཡ་རེད་ད། གོ་སོང་། ལགས་སོ། བསྟན་འཛིན་ཨི་རག་ནོར་བུ་ལ། བསྟན་འཛིན་ལྷ་མོ་ད་ཁྱོད་སི་ཀི་རིན་མཐོང་དོ། དཔེ་ཡག་པོ་ཡ། བསྟན་འཛིན་ལྷ་མོ་ཡིན་ད། ཡ་བསྟན་འཛིན་ལྷ་མོ་ཡིན་ད། དེ་ནེག་སི་བསྟན་འཛིན་ཚུར་ཀློག་ཡིན་ད། ཧ་གོ་སོང་། རེ་ཌི་བྱས། ཧ་གོ་སོང་། རེ་ཌི་བྱས། ཡ་བསྟན་འཛིན་ལྷ་མོ་ང་ལ་དེ་གཅིག་ཀློག་ད། གཉིས་པ་དེ་གཅིག་ཀློག་ད། ཁ་ཡ་བཏགས་ཁྱ། དཔེ་ཡག་པོ། ཁ་ཡ་བཏགས་ཁྱ་བྱས། དཔེ་ཡག་པོ། དེ་ནས་གསུམ་པ་དེ། དེ་ཐ་མ་ནས་ཡ་གསུམ་པ་ཞིག་ཏོ། ཐར་ཌི་ལཱསི་དེ། ཕ་ཡ་བཏགས་ཕྱ། དཔེ་ཡག་པོ། ཕ་ཡ་བཏགས་ཕྱ་བྱས། དེ་ལཱསི་དེ། མ་ཡ་བཏགས་མྱ། དཔེ་ཡག་པོ། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་སོང་ད། དེ་ནས་ང་ཚོ་དེ་བསྟན་འཛིན་ཚུར་ཀློག་བྱས། ནས་གཞན་པ་ཀློག་ཡ། བསྟན་འཛིན་ཚུར་ཀློག་བསྟན་འཛིན་ཚུར་ཀློག་ཡིན་ད་ཡ། བསྟན་འཛིན་ཚུར་ཀློག་ཡོད། ཀེམ་ར་ཨོན་བྱས། བསྟན་འཛིན་ཚུར་ཀློག་ཅིག་ཡིན་ད། ཡ་ཡ། བསྟན་འཛིན་ཚུར་ཀློག་ང་ལ། དེ་གཅིག་ཀློག་ད། བཞི་པ་དེ་གཅིག་ཀློག་ད། པ་ཡ་བཏགས་པྱ། སྐར་མ་གཅིག་གོ། སྐར་མ་གཅིག་ཨོ་འདི་པ་ཡ་བཏགས་པྱ་ར། དཔེ་ཡག་པོ། དེ་ནས་ལཱསི་གཅིག་ཀློག་ད། མ་ཡ་བཏགས་མྱ། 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 ཨོ་མ་ཡ་བཏགས་མྱ་ལབ་དགོས་རེད་ད། མ་ཡ་བཏགས་མྱ། ཡག་པོ་ཀློག་གི་འདུག་ར། ཡིན་ནའི་པོ་རོ་ནན་སི་ཨེ་ཤན་ལ་ སྒྲ་གདངས་ལ་ཏོག་ཙམ་སྐྱོན་འདུག་ད་ཡག་པོ་ཉན་ཨ་ལོ། ངས་ག་ནས་ཀློག་འདུག་ཡག་པོ་ཉན་ཨ། ཧོ་སོང་། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཡིན། བཀྲ་ཤིས་བདེ་ལེགས། བློ་བཟང་གྲགས་པ་ལགས། བློ་བཟང་གྲགས་པ་ལགས་ཀེམ་པར་གཅིག་ལ་ཚུད་དེ་ཡག་པོ་ཞིག་བསྡད་ལོ། ཨ་ནི་རྒན་ལགས་ལབ་ཀྱི་རེད་བ། ལས་ཀ་གཞན་པ་དེ་འདྲ་མ་བྱེད་ཡ་ལོ། ཧ་གོ་སོང་། ཨ་ནི་སྤུ་གུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། སྤུ་གུ་བདུན་ཀེ་མ་ར་ཨོན་རེད་ཤག་ར། པར་ཤག་ར་བ། སྤུ་གུ་གཅིག་གི་པར་གཅིག་པར་མི་འདུག་སུ་རེད་ལབ་ད། བསྟན་འཛིན་ཚུལ་སྒྲོན་ཡིན་ས་རེད། བསྟན་འཛིན་ཚུལ་སྒྲོན་ཡིན་ས་རེད། ད་གཞི་ནས་པར་སོང་། ཡ་ཡ། ལགས་སོ་རྒན་ལགས། ཨོ་ལགས་སོ་རྒན་སེང་ཏོ། འགྲིག་ཤག་འགྲིག་ཤག་འདི། ཨ་ལས་འདི་རང་ག་ཅིག་འདི་བཟོ་དགོས་དང་འདི་ངས་བཟོ་དགོས་དང་ད་འདི་ཨོ་འགྲིག་ཤག་ཨོ་ཐུགས་རྗེ། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་རྒན། ཨོ་ལགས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 ་རྒན་རིན་ཆེན་བསོད་ནམས། རྒན་ལགས་འདི་བློ་བཟང་གྲགས་པ་འདུག་བློ་བཟང་གྲགས་པ་སྔོན་འགྲོ་པ་དང་ཕ་གཉིས་ཀ་ལ་ཁོ་དེ་ཀི་ལཱ་སི་ཨེ་ཊེན་ཌི་བྱེད་ཀྱི་འདུག་ཡང་ཁོ་འཁྲུག་མ་ར། ཨ་ལས་པ་དང་ཕ་ལ་ཡིན་པས། ཨོ་གཉིས་ཀ་ལ་ཁོ་དེ་ཨེ་ཊེན་ཌི་བྱེད་ཀྱི་འདུག་ཀི་ལཱ་སི། ཡང་ཁོ་ཏེས་དེ་འཁྲུག་ཡིན་རེད་དྲན་སོང་། ངས་ལྟ་དགོས་ངས་ལྟ་དགོས་མ་རེད། ཡ་ཡ། ལགས་སོ་ལགས་སོ་རྒན་ཐུགས་རྗེ་ཆེ། ལགས་སོ། ཨོ་ཐུགས་རྗེ་གནང་། ལགས་སོ། ཡ་ཡ། ད་ང་ཚོ་དེ་བསྟན་འཛིན་ལྷ་མོ་ཡིན་ན། ཨོ་སོང་། བསྟན་འཛིན་ལྷ་མོ་ཆེ་འདི་ཀློག་ཨ་ལོ་ང་ལ། ཀ་ཡ་བཏགས་ཀྱ་འདི་ཀློག་ཟེར། ལཱ་སི་གཅིག་ཀློག་ད། བསྟན་འཛིན་ལྷ་མོ་ལཱ་སི་གཅིག་ཀློག་ད། ང་ཀློག་ཚར་མེད་སོང་། ཀློག་ཚར་སོང་། བསྟན་འཛིན་ལྷ་མོ་ཀློག་ཚར་ཡིན་ཟེར་ར། བློ་བཟང་གྲགས་པ་ང་ལ་འདི་གཅིག་ཀློག་ཨ་ལོ། བློ་བཟང་གྲགས་པ་ཀློག་ཤེས་ཀྱི་ཡོད་རེད། ང་ལ་འདི་གཅིག་ཀློག་ད། པ་ཡ་བཏགས་པྱ། དཔེ་ཡག་པོ། རྒན་ལགས་ཧོ་མིའུ་ཊེཌ་རེད་འདུག་མིའུ་ཊེཌ། ཡ་ཡ་ཡ། ཨོ་ཡ་ཡ་ཡ། ཐུགས་རྗེ་ཆེ། ཨོ་ལགས་སོ། ཡ་འདི་ལ་ད། དེ་བློ་བཟང་གྲགས་པ་ང་ལ་ལཱ་སི་གཅིག་ཀློག་ད། མ་ཡ་བཏགས་མྱ། མ་ཡ་བཏགས་མྱ། འདི་བློ་བཟང་གྲགས་པ་དཔེ་ཡག་པོ་ཀློག་ཡོད་ར། ད་ང་ཚོ་སུ་ལྷག་སོང་ལབ་ན་བསྟན་འཛིན་གངས་རི་ཞིག་ལྷག་སོང་། ཨོ་སོང་། བསྟན་འཛིན་གངས་རི། ཡ་ཡ། བསྟན་འཛིན་གངས་རི། བསྟན་འཛིན་གངས་རི། ཡག་པོ་ཞིག་བྲིས་ཡ་ལོ། བསྟན་འཛིན་གངས་རི་ང་ལ་འདི་གཅིག་ཀློག་ད། ཕ་ཡ་བཏགས་ཕྱ། དཔེ་ཡག་པོ། ཕ་ཡ་བཏགས་ཕྱ་བྱས། ཡ་དེ་གཅིག་ཀློག་ད། ཐར་ཌི་གསུམ་པ་དེ། བསྟན་འཛིན་གངས་རི། བསྟན་འཛིན་གངས་རི་ལ་བསྟན་འཛིན་སྒྲོན་ནི། བསྟན་འཛིན་གངས་རི་ཨ་ལས་དེ་འགྲིག་གི་འདུག་ཡ། བསྟན་འཛིན་གངས་རི་ཞིག་ང་ལ་ཀློག་ད། ག་ཡ་བཏགས་གྱ། གསུམ་པ་དེ་ན། གསུམ་པ་དེ་ཐར་ཌི། ཐར་ཌི། ག་ཡ་བཏགས་གྱ། དཔེ་ཡག་པོ། ག་ཡ་བཏགས་གྱ་ར། དཔེ་ཡག་པོ། ཅེས་སོ་ཁྱེད་ཚོ་མི་གཅིག་གིས་ཡང་སྐད་པར་བྱ་དོ། ངས་ཀའོ་དེ་སྐམ་གཅིག་གོ། ཨོ་ལགས་སོ། ཡ་ཡ། བསྟན་འཛིན་སྒྲོན་ནི་ང་ལ་འདི་གཅིག་ཀློག་ད། ལཱ་སི་གཅིག་ཀློག་ད། བསྟན་འཛིན་སྒྲོན་ནི་ལཱ་སི་གཅིག་ཀློག་ད། བསྟན་འཛིན་སྒྲོན་ནི་ལ། བསྟན་འཛིན་སྒྲོན་ནི་ལ། བསྟན་འཛིན་གངས་རི་སྒུག་དོ། ཨོ། བསྟན་འཛིན་གངས་རི། Are you hearing? Yes, yeah. Please read this last one. མཐའ་མ་གཅིག་ཀློག་ད། མ་ཡ་བཏགས་མྱ། དཔེ་ཡག་པོ། ཡ་དེ། ད་དེ་ཤེས་ཀྱི་ཡོད་དེ། ད་དེ་ཀ་ཡ་བཏགས་ཀྱ་སྒང་ལ་ར། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གཅིག་པོ་པ་ལ་སི་བྱས་ར། དེ་ཤེས་ཀྱི་ཡོད། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱི། ཁ་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ག་ཡ་བཏགས་གྱ་ནན་པོ་གྱེ། ག་ཡ་བཏགས་གྱ་ན་རོ་གྱོ། དེ་བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ཀློག་སོང་། བསྟན་འཛིན་དབང་ཕྱུག་ཤེས་ཀྱི་འདུག་ར། ཡ་བསྟན་འཛིན་བདེ་ལེགས་ཀློག་ད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨོ་དེ་བྱས། དེ་ནི་ལཱ་སི་དེ། ག་ཡ་བཏགས་གྱ་ན་རོ་གྱོ། དཔེ་ཡག་པོ། བསྟན་འཛིན་བདེ་ལེགས་དང་བསྟན་འཛིན་དབང་ཕྱུག་ཀློག་ཚར་སོང་། ནེག་སི་བསྟན་འཛིན་བདེ་ལེགས་དང་བསྟན་འཛིན་ཨི་རེག་ནོར་བུ། ཁྱོད་ཚོ་གཅིག་ཡིན་ད། ཁྱོད་གཉིས་ནང་གཅིག་ལ་ད། སུ་ཀློག་ཡིན། ངོ་ཚ་བ་མ་རེད་ད། ངོ་ཚ་བ་མ་རེད་ད། འོ་སོང་། ང་ཚོ་དེ་ངོ་ཚ་ནས་ཤེས་ཀྱི་རེད་ཤེས་ཀྱི་མ་རེད། ཤེས་ཀྱི་མ་རེད། ངོ་ཚ་ནས་ཤེས་ཀྱི་མ་རེད་ད། འོ་སོང་། པྲེག་ཊིས་བྱས། ནོར་ན་འགལ་མ་རེད། ངས་ལབ་ཀྱི་རེད། འོ་སོང་། ཡ་ཁྱོད་གཉིས་ནང་གཅིག་གིས་པྲེག་ཊིས་བྱས་ད། དེ་ཀློག་ཡ་ཊ་རའི་བྱས་ད། དེ་དང་པོ་དེ། ང་བྱེད་གོ། ཡ་ཡ། བསྟན་འཛིན་ཨི་རེག་ནོར་བུ་བྱས་ན་དཔེ་ཡག་པོ། ག་ཡ་བཏགས་ཀྱ་གི་གུ་ཀྱི། དཔེ་ཡག་པོ་དེ། དེ་ག་ཡ་བཏགས་ཀྱ་གི་གུ་ཀྱི་ལ་སོང་། བསྟན་འཛིན་ཨི་རེག་ནོར་བུ། དེ་ཀ་ཡ་བཏགས་ཀྱ་ར། ཡ། དེ་ཀ་ཡ་བཏགས་ཀྱ་སྒང་ལ་ད་ང་ཚོ་ག་རེ་པ་ལ་སི་བྱས་རེད་ལབ་ན། ཨེག་སི་ཊ་ར་ཝོག་དེ་ག་རེ་ལབ་ན། ལས་ཀ་ཐེ་བ་དེ་གི་གུ་པ་ལ་སི་བྱས་ར། འོ་སོང་གི་གུ། བྱས་ཙང་ང་ཚོ་ཀ་ཡ་བཏགས་ཀྱ་ལབ་ན་ང་ཚོ་པ་རོ་ནའུན་སླེབས་ཚར་སོང་། པ་རོ་ནའུན་ཀ་ཡ་བཏགས་ཀྱ་སླེབས་ཚར་ར། དེ་ནས་ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ལབ་ན་གཅིག་པོ་ཁྱེར་རེད། འོ་སོང་། དཔེ་ཡག་པོ། བསྟན་འཛིན་ཨི་རེག་ནོར་བུ་དཔེ་ཡག་པོ། ང་ལ་སི་ཊི་གཅིག་ཊ་རའི་བྱེད་ད། བསྟན་འཛིན་ཨི་རེག་ནོར་བུ་སེ་ཀེན་ཌ་ལ་སི་ཊི་ཡིན་ད། སེ་ཀེན་ཌ་ལ་སི་ཊི་གཅིག་ཊ་རའི་བྱེད་ད། ག་ཡ་བཏགས། ག་ཡ་བཏགས། ག་ཡ་བཏགས་གྱ། དཔེ་ཡག་པོ། ག་ཡ་བཏགས་གྱ། ད་ང་ཚོ་ག་ཡ་བཏགས་གྱ་ལབ་ན་སྒྲ་གདངས་སླེབས་ཚར་སོང་། ད་དེའི་སྒང་ལ་འགྲེང་བུ་པ་ལ་སི་བྱས་རེད། འོ་སོང་། ཡ་འགྲེང་བུ་པ་ལ་སི་བྱས་ད། ག་ཡ་བཏགས་གྱ། དེ་ནས་འགྲེང་བུ་པ་ལ་སི་བྱས་ན། འགྲེང་བུ་གྱེ། དཔེ་ཡག་པོ། ག་ཡ་བཏགས་གྱ། གྱ་འགྲེང་བུ་གྱེ་ར། ཡ་བསྟན་འཛིན་ཨི་རེག་ནོར་བུ་དཔེ་ཡག་པོ་འདི་ཊ་རའི་བྱས་ས། ཡ་བསྟན་འཛིན་བློ་བཟང་ཅིག་ཡིན་ད། བསྟན་འཛིན་བློ་བཟང་འདི་ཊ་རའི་བྱས་ད། འདི་ཀློག་ཡ་ཐབས་ཤེས་བཏང་ལོ། ཡ་འདི་ཡིན་ད། ཁ་ཡ་བཏགས་ཁྱ། ཞབས་ཀྱུ་ཁྱུ། དཔེ་ཡག་པོ། བསྟན་འཛིན་བློ་བཟང་། ཁ་ཡ་བཏགས་ཁྱ། ཁྱ་ཞབས་ཀྱུ་ཁྱུ་ར། དཔེ་ཡག་པོ་ཀློག། ཐ་མ་དེ་གཅིག་ཀློག་ད། ཐ་མ་དེ། ལ་སི་ཊི། ལ་སི་ཊི། ཨོ། ག་ཡ་བཏགས་གྱ་ན་རོ་གྱོ། དཔེ་ཡག་པོ། ག་ཡ་བཏགས་གྱ་ན་རོ་གྱོ། ཡ་ཡ། དེ་ནས་བསྟན་འཛིན་ལྷ་མོ་ཀློག་གི་ཡོད། ཀློག་ཤེས་ཀྱི་ཡོད། བསྟན་འཛིན་ལྷ་མོ་ཀློག་ད། དང་པོ་དེ། ཀ་ཡ་བཏགས་ཀྱ་གི་གུ་ཀྱི། བསྟན་འཛིན་ལྷ་མོ་ཞིག་ཡང་ནེཊ་ཝརཀ་སྐྱོན་བྱས་སོང་། བསྟན་འཛིན་ལྷ་མོ་ཀྱིས་ལའུ་ཌ་ལི་གཅིག་ལབ་ད། ཤུགས་ཆེན་པོ་ཅིག་ཀློག་ད། མགྱོགས་པོ་མགྱོགས་པོ་ཅིག་ཀློག་ད། ཀ་ཡ་བཏགས་ཀྱ་གི་གུ་ཀྱི། དཔེ་ཡག་པོ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ར། དེ་ནས་ང་ལ་བསྟན་འཛིན་གངས་རི་ཅིག་གོ། བསྟན་འཛིན་གངས་རི་ཅིག་འདི་ཅིག་ཀློག་ད། བསྟན་འཛིན་གངས་རི་སྒུག་དོ། དེ་བསྟན་འཛིན་གངས་རི། བསྟན་འཛིན་སྒྲོན་ནེ་ག། བསྟན་འཛིན་སྒྲོན་ནེ། བསྟན་འཛིན་གངས་རི་སྒུག་དོ། Are you hearing? ང་བསྟན་འཛིན་གངས་རི། དཔེ་ཡག་པོ། བསྟན་འཛིན་གངས་རི་འདི་ཅིག་ཀློག་ད། ཐ་མ་དེ་གཅིག་ཀློག་ད། ག་ཡ་བཏགས་གྱ་ན་རོ་གྱོ། དཔེ་ཡག་པོ་ར། བསྟན་འཛིན་གངས་འདི་ཀློག་ཤེས་ཀྱི་ཡོད་ར། ད་ནི་འདི་ད། འདི་ཁྱེད་ཚོ་ཧོམ་ཝོག་ཅིག་ཡོད་ར། ད་བསྟན་འཛིན་ཨི་རེག་ནོར་བུ་དང་། དཔེ་ཡག་པོ། བསྟན་འཛིན་ཨི་རེག་ནོར་བུ་ཁྱོད་རང་ང་ཅིག་ཧོམ་ཝོག་འདི། དེ་ནི་མ་སི་ཊར་ཊི་བྱེད་ན་འོ་སོང་། ཡ་བཏགས་ནས་སི་ཊར་ཊི་རེད་ད། འོ་སོང་། ཡ་བཏགས་ནས་མ་སི་ཊར་ཊི་བྱེད་ཀྱི་ར། ངས་ད་ནི་ལ་སི་ཊི་ལབ་འོ་སོང་། ཡ་ནེག་སི་ཊི་འདི་ཀློག་ཤེས་ཀྱི་ཡོད་ཚང་མ། བསྟན་འཛིན་ལྷ་མོ་ཀློག་ཡ་ནེག་སི་ཊི་ར། ནེག་སི་ཊི་ཕར་སི་ཊི་བསྟན་འཛིན་ལྷ་མོ་བྱས། དེ་ནས་གཉིས་པ་བསྟན་འཛིན་བློ་བཟང་། གསུམ་པ་བསྟན་འཛིན་བདེ་ལེགས་བྱས། བཞི་པ་བསྟན་འཛིན་དབང་ཕྱུག་ཡིན་ད། ཡ་ཡ། དང་པོ་ལ་ད། དང་པོ་ཡ་འདི་ག་ཅིག་མིང་ག་རེ་ལབ་ཀྱི་ཡོད་རེད། འདི་མིང་ག་རེ་ལབ་ཀྱི་ཡོད་རེད། འདི་ཚང་མ་ཅིག་བློ་བཟང་གྲགས་པ་ཡིན་ད། ཡ་ཡ། འདི་མིང་ག་རེ་ལབ་ཀྱི་ཡོད་རེད་ཚང་མ་ཅིག་འདི་ཚང་མ་ཅིག་མིང་ག་རེ་ལབ་ཀྱི་ཡོད་རེད། དེའི་ཀ་ལ་དེ་ལ་ནས་ས་ལ་དེ་ལ་བར་དུ་དེ་ག་ཅིག་མིང་ག་རེ་ལབ་ཀྱི་ཡོད། ང་ཚོ་ཀ་ནས་སི་ཊར་ཊི་བྱས་ནས་ཨ་བར་ལ་ང་ཚོ་ཨལ་ཕ་བེཊ་ལབ་ཀྱི་འདུག་གསལ་བྱེད་30་ལབ་ཀྱི་ཡོད། དེ་ལ་ཡང་མིང་ཅིག་ཡོད་ར། དེ་མིང་ག་རེ། ལ་བཏགས། ཡ་དེ་བསྟན་འཛིན་བདེ་ལེགས་ལ་ཡིན་ལ་ས་ཡ་ལ་ད། ལ་བཏགས། ལ་བཏགས་རེད། ལ་བཏགས་རེད། དཔེ་ཡག་པོ། ལ་བཏགས་རེད། ད་འོ་སོང་། དཔེ་ཡག་པོ། ད་དེའི་ཅིག་ང་བསྟན་འཛིན་ལྷ་མོ་དེ་ཅིག་ཀློག་ད། དང་པོ་དེ་ཀློག་ད། ཀ་ལ་བཏགས་ཀ། Oh my god. ཀ་ལ་བཏགས་ཀ་རེད། ཀ་ལ་བཏགས་ཀ་ལ་ཡིན་པས། བསྟན་འཛིན་ལྷ་མོ་ཀ་ལ་བཏགས་ཀ་ལ་ཡིན། ག་ལ་ཡིན། ཀ་ལ་བཏགས་ལ། ཀ་ལ་བཏགས་ལ། དཔེ་ཡག་པོ། དེ་ནས་གསུམ་པ་དེ། བ་ལ་བླ། དཔེ་ཡག་པོ། བ་ལ་བཏགས་བླ་ལ་ཟེར་ར། ད་ལ་སི་ཊི་དེ་ཅིག་ལ་སི་ཊི་ཀློག་ད། ས་ལ་བཏགས་སླ། དཔེ་ཡག་པོ། ཡ་བསྟན་འཛིན་ཡ་དེ་བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་འདུག་ད་ཡ་གཉིས་པ་ང་ལ་བསྟན་འཛིན་བློ་བཟང་ཤོག་ད། བསྟན་འཛིན་བློ་བཟང་བྱིན་ད། ཡ་ང་ལ་དེ་ཅིག་ཀློག་རོགས་བྱེད་ད། ཀ་ལ་བཏགས་ཀླ། དཔེ་ཡག་པོ། གསུམ་པ་དེ། བ་ལ་བཏགས་བརྒྱ། བ་ལ་བཏགས་ག་རེ། ཨོ། ཡ། བློ་བཟང་གྲགས་པ། བ་ལ་བཏགས་ག་རེ། བ་ལ་བཏགས། བློ་བཟང་གྲགས་པ་འདི་ག་རེ་ཤེས་བྱས་ད། བ་ལ་བཏགས་བརྒྱ་རེད། བ་ལ་བཏགས་ག་རེ། བ་ལ་བཏགས། བ་ལ་བཏགས་ག་རེ། བ་ལ་བཏགས་བརྒྱ། ཨ་རེ་ཡག་པོ་ཡིན་ན་ལའུ་ལའུ་ལེ་ཅིག་ལབ་ད། བློ་བཟང་གྲགས་པ་སྐད་ཤུགས་ཆེན་པོ་ཅིག་ལབ། བ་ལ་བཏགས་བརྒྱ། བ་ལ་བཏགས་བརྒྱ་རེད་ལ་ས། དེ་སུའི་ག་རེ་ཤེས། དེ་སུའི་ག་རེ་ཤེས་བྱས། དེ་ཚེ་ཨི་རེག་ནོར་བུ་དེ་ང་ལ་ཅིག་ལབ་ད། དེ་ག་རེ། བ་ལ་བཏགས་བརྒྱ། བ་ལ་བཏགས་བརྒྱ་རེད་ལ། བསྟན་འཛིན་བདེ་ལེགས་ཅིག་ལབ་ད། བ་ལ་བཏགས་བརླ། བ་ལ་བཏགས་བརླ་རེད་ལ་ས་ར། བསྟན་འཛིན་དབང་ཕྱུག་ཅིག་ལབ་ད། རྒན་ལགས། ང་ཧིག་གི་མའུ་སི་མཐོང་གི་མི་འདུག་སུ་རེད། ལག་པ་བརྐྱངས་ད། ངའི་གི། བ་ལ་བཏགས་བརླ། ལག་པ་བརྐྱངས། ལག་པ་བརྐྱངས། ཨ་ལས། བསྟན་འཛིན་དབང་ཕྱུག་མཐོང་གི་མི་འདུག་ལབ་ཡིན་པས། ཨོ། བསྟན་འཛིན་དབང་ཕྱུག་ངའི་གི་ཀམ་པིའུ་ཊར་ཚང་མ་ཕ་རོ་ཛན་ཆགས་སོང་། ཨ་ལས། བསྟན་འཛིན་དབང་ཕྱུག་སྐད་ཆ་འདི་འདི་རེད། ཁྱེད་རང་ནེཊ་ཝརཀ་ཡག་པོ་མི་འདུག་དེ་བྱས་ནས་རག་སོང་། ཁྱེད་ལ་ག་ལེ་ག་ལེ་སླེབས་རག་སོང་། ཡ་ཡ། དེ་ཡ་དེ། ཚང་མ་ཀློག་ན་འགྲིག་གི་རེད་ཡིན་ན། འགྲིག་གི་རེད། འགྲིག་གི་རེད། ཡ་ཚང་མ་ཀློག་ད། ཡ་གཅིག་ཀློག་ད། ཀ་ལ་བཏགས་ཀླ། ག་ལ་བཏགས་ཀླ། བ་ལ་བཏགས་ཀླ། ཟ་ལ་བཏགས་ཀླ། ར་ལ་བཏགས་ཀླ། ས་ལ་བཏགས་ཀླ། དཔེ་ཡག་པོ་ཀློག་ས། ཟ་ལ་བཏགས་ཟླ་རེད། ས་ལ་བཏགས་ཟླ། དཔེ་ཡག་པོ་ར། གཅིག་ནོར་ས། གཅིག་དེ་ཟ་ལ་བཏགས་ཟླ་རེད་ད། འོ་སོང་། དེ་ནས་དེ་དཔེ་ཡག་པོ་ཀློག་ས། ཁྱོད་ཚོ་དེ། དེའི་ནང་ལ་བ་ལ་བཏགས་བྱ་མ་རེད་ད། འོ་སོང་། བ་ལ་བཏགས། བླ། བླ། དཔེ་ཡག་པོ། བསྟན་འཛིན་བློ་བཟང་མཐོང་དོ། བ་ལ་བཏགས་བླ་རེད་ད། འོ་སོང་། བསྟན་འཛིན་ཚུར་ལོ། བསྟན་འཛིན་ཚུར་ལོ་ཡག་པོ་ཞིག་དེ་ཡ་ལོ། བསྟན་འཛིན་ཚུར་ལོ། ང་ཚོ་དེ་དང་པོ་དེ་ལ་ང་ཚོ་ཀི་ལཱ་སི་སི་ཊར་བྱེད་དེ་ར། ང་ཚོ་གུཌ་ཧེ་བིཊ་སྐོར་སྦྱང་ཡིན་པ། སྤྱོད་པ་ཡག་པོ་ག་ནས་བྱེད་དགོས་སྐོར་སྦྱང་ཡིན་པ། ཡག་པོ་ཞིག་བྱེད་དགོས་ད། འོ་སོང་ཡ་ཀི་ལཱ་སི་ནང་ལོ། དཔེ་ཡག་པོ་ར། དེ་དཔེ་ཡག་པོ་ཤེས་འདུག་གཞན་པ་སུ་ལ། རྒན་ལགས། རྒན་ལགས། ལབ་ད། བསྟན་འཛིན་བདེ་ལེགས་ཡིན། བསྟན་འཛིན་བདེ་ལེགས་ལབ་ད། བསྟན་འཛིན་བདེ་ལེགས་བྱས་དེ་ཡིན་ད། ད། ད་དཔེ་ཡག་པོ་དེ། ས་ལ་བཏགས་སླ། དཔེ་ཡག་པོ། བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཀློག་ས། བསྟན་འཛིན་དབང་ཕྱུག་ཀློག་ཚར་ས། ཡང་ང་ལ་བསྟན་འཛིན་ཚུར་ལོ་དང་བློ་བཟང་གྲགས་པ་གཉིས་ལྷག་ས། བསྟན་འཛིན་གངས་རི་ལྷག་འདུག་ར། ཡ། བསྟན་འཛིན་ཚུར་ལོ་ཀློག་ད། བ་ལ་བཏགས་བླ། དཔེ་ཡག་པོ། དེ། ས་ལ་བཏགས་སླ། ས་ལ་བཏགས་སླ་ར། དེ་ལཱསི་དེ། ས་ལ་བཏགས་སླ། དཔེ་ཡག་པོ། ས་ལ་བཏགས་སླ། ང་ལ་དེ་གངས་རི་ཀློག་དེ་བློ་བཟང་གྲགས་པ་ཡིན་ན། ཡ་བློ་བཟང་གྲགས་པ་ཀློག་ཡ་ལ། བློ་བཟང་གྲགས་པ་ཀློག་ད། ཀ་ལ་བཏགས་ཀླ། དཔེ་ཡག་པོ་དེ། ཟ་ལ་བཏགས་ཟླ། དཔེ་ཡག་པོ། བསྟན་འཛིན་དེ་བློ་བཟང་གྲགས་པ་དེ་ཀློག་ཤེས་ཀྱི་ཡོད་ར། རེཌ་ལེ་ཊར་ཀློག་ཤེས་ཀྱི་དེ་ཀློག་ད། ཀ་ལ་བཏགས་ཀླ་གི་གུ་ཀི། ཀ་ལ་བཏགས་ཀླ་གི་གུ་ག་རེ། ཀི་ལ། ལགས་སོ། ཀི། ཀླི་ར། ཀ་ལ་བཏགས་ཀླ་གི་གུ་ཀླི་རེད་ད། འོ་སོང་། ཡ་ཡ། ད་དེ་ངས་ཏེས་ཅིག་ལ་ཀློག་ཡ་ད་ཁྱོད་ཚོ། འོ་སོང་། བསྟན་འཛིན་གངས་རི་ཅིག་ལ། བསྟན་འཛིན་གངས་རི་དེ་རིང་ཁྱོད་ཕྱི་ལོགས་ལ་ཡོད། བསྟན་འཛིན་གངས་རི། Are you outside today? ཡ་ཁོ་ཕྱི་ལོགས་ཡིན་གྱི་རེད། ག་ཅུང་ཁོ་ཁ་རས་གོན་ནས་འདུག་ཁ་རས། ཨོ་ཁ་རས་གོན་བསྡད་ཤག་ར། ཀོ་རོ་ན་བྷའི་ར་སི་འདི་རེད་དོ། ཁ་རས་གོན་བསྡད་འདུག་ར། ཡ་བསྟན་འཛིན་གངས་རི་དེ་ཅིག་ཀློག་ད་ང་ལ། ར་ལ་བཏགས་རླ། དཔེ་ཡག་པོ། ར་ལ་བཏགས་རླ་བྱས། དེ་ནས་ཁྱོད་ཚོ་འདི་ཀློག་ཤེས་ཀྱི་ཡོད། ད་ཀ་ལ་བཏགས་ཀླ་ལ་གི་གུ་ཀླི་ཀློག་ཤེས་ཀྱི་ཡོད། ང་ཀློག་ཤེས་ཀྱི་ཡོད། ཀློག་ཤེས་ཀྱི་ཡོད། ཡ་དང་པོ་ད་དང་པོ་ངས་དེ་བསྟན་འཛིན་ཨི་རེག་ནོར་བུ་དང་ཁྱོད་ཚོ་དེ་ཡག་པོ་ཀློག་མ་ཤེས་མཁན་ཞིག་འདུག་ཀ་ལ་བཏགས་ཀླ་ཡག་པོ་བཏང་ཨ་ལོ། པྲོ་ནན་སི་ཨེ་ཤན་ཡག་པོ་བཏང་། དང་པོ་དེ་ཀ་ལ་བཏགས་ཀླ་རེད། ཧ་སོང་། ཀ་དེ་ཨེ་བོབ་ལེ་ཊར་དེ་ཀ་རེད་དོ། བྱས་ཙང་བི་ལོ་ལེ་ཊར་དེ་ལ་རེད། ཧ་སོང་། དེ་ལ་ཡིན་ཙང་ཀ་པ་ལ་སི་ལ་ལ་ག་རེ་བྱས་ལ་ནི་ཀ་ལ་བཏགས་ཀླ་ལ་ཀློག་རེད། ཧ་སོང་། དེ་ནི་ཨེ་བོབ་ལེ་ཊར་ཀ། བི་ལོ་ལེ་ཊར་ལ། ག་ལ་བཏགས་ཀླ། དེ་ནི་བ་ལ་བཏགས་ཀླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། པ་ལ་བཏགས་པླ། འདི་ཚང་མ་ཅི་ར་པྲོ་ནའུན་སི་ཨེ་ཤན་གཅིག་པ་རེད་ད། ཡིན་ན་ཡང་ཀ་ལ་བཏགས་ཀླ་རེད་དོ། ག་ལ་བཏགས་གླ་རེད་དོ། བ་ལ་བཏགས་བླ་རེད་དོ། ར་ལ་བཏགས་རླ་རེད། ས་ལ་བཏགས་སླ་རེད། ད་འདི་ན་གཅིག་ཁ་ཡོད་ད། ག་རེ་ཡོད་ལབ་ན། ཟ་ལ་བཏགས་ཟླ་ལབ་ན་རོང་རེད་ད། འོ་སོང་། ཟ་ལ་བཏགས་ཟླ་ལབ་དགོས་ད། ཟ་ལ་བཏགས་ཟླ་ལ་ད། ཟ་ལ་བཏགས་ཟླ། དཔེ་ཡག་པོ། ཟ་ལ་བཏགས་ཟླ་རེད། རྒན་ལགས། ད་འདི་ལགས་སོ། ང་འདི་ཀ་ལ་བཏགས་ཀླ་གི་འོག་ལི་ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ་ཀློག་ཆོག་རེད། ཡ་ཡ། འདི་ཀློག་ད། ཀ་ལ་བཏགས་ཀླ་ཀླུ། དེ་ནས་ཅི་ལབ་རེད། ཀ་ལ་བཏགས་ཀླ་གི་གུ་ཀླི། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཀ་ལ་བཏགས་ཀླ་འགྲེང་བུ་ཀླེ། ཀ་ལ་བཏགས་ཀླ་ན་རོ་ཀློ། རེད་རེད། དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ཀློག་སོང་ད། ཡ་ཡ། དཔེ་ཡག་པོ། དེ་ནས་གཞན་པ་ཀློག་གིན་ཡོད། བསྟན་འཛིན་བདེ་ལེགས་ཀློག་ཡིན་ལབ་སོང་ད། བསྟན་འཛིན་བདེ་ལེགས་ཀློག་ཡིན་ལབ་སོང་ད། ཡ། བསྟན་འཛིན་བདེ་ལེགས་ཀློག་ད། ཀ་ལ་བཏགས་ཀླ་གི་གུ་ཀླི། དཔེ་ཡག་པོ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། དཔེ་ཡག་པོ། གསུམ་པ་དེ། ཀ་ལ་བཏགས་ཀླ་འགྲེང་བུ་ཀླེ། དཔེ་ཡག་པོ། བཞི་པ་དེ། ཀ་ལ་བཏགས་ཀླ་ན་རོ་ཀློ། དཔེ་ཡག་པོ། གསུམ་པ་སུ་ཀློག་ཡ་ཡིན། ནེག་སི་སུ་ཀློག་ཡ་ཡིན། དཔེ་ཡག་པོ་ཀློག་སོང་ད། བསྟན་འཛིན་བདེ་ལེགས། ནེག་སི་ལག་པ་བརྐྱངས་ད། བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཀློག་སོང་ར། བསྟན་འཛིན་བདེ་ལེགས་ཚར་སོང་ད། བསྟན་འཛིན་བདེ་ལེགས། བསྟན་འཛིན་དབང་ཕྱུག་ཚར་སོང་། གཞན་པ་སུ་ཡོད། ནེག་སི་ཀློག་གིན་ཡོད། ནེག་སི་ཀློག་གིན་མི་འདུག་ར། ད་ངས་རྩོད་ཡིན་ད། ནེག་སི་ང་ལ་བསྟན་འཛིན་བློ་བཟང་ཀློག་ད། བསྟན་འཛིན་ལྷ་མོ་ཀློག་ད། བསྟན་འཛིན་ལྷ་མོ་ཡི་གེ་གཉིས་པ་དེ་ཀློག་ད། རེཌ་ལེ་ཊར་གཉིས་པ་དེ་ཀློག་ད། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ་ར། དཔེ་ཡག་པོ། དེ་ནས་ལཱསི་ཊི་དེ། བསྟན་འཛིན་ལྷ་མོ་མིའུཊ། ཁྱོད་རང་མིའུཊ་བྱས་བཞག་ད། ཁྱོད་རང་ཨན་མིའུཊ་བྱས་ད། ཀ་ལ་བཏགས་ཀླ་ན་རོ་ཀློ། དཔེ་ཡག་པོ། བསྟན་འཛིན་ལྷ་མོ་དཔེ་ཡག་པོ། བསྟན་འཛིན་གངས་རི་ཡིན་ད། བསྟན་འཛིན་གངས་རི། ཀ་ལ་བཏགས་ཀླ་གི་གུ་ཀླི། ལཱསི་ཊི། ལཱསི་ཊི་ཀློག་ད། བསྟན་འཛིན་གངས་རི། ཀ་ལ་བཏགས་ཀླ་ན་རོ་ཀློ། དཔེ་ཡག་པོ། དཔེ་ཡག་པོ་ཤེས་ཁུ། བསྟན་འཛིན་གངས་རི་དཔེ་ཡག་པོ་ཀློག་བསྟན་འཛིན་ཨི་རེག་ནོར་བུ་ཅིག་ཊྲའི་བྱེད་ད། ཨོ་ཁེ། ཡ་ཡ། དཔེ་ཡག་པོ། ཀ་ལ་བཏགས་ཀླ། དེ་ནས། གི་གུ་ཀླི། དཔེ་ཡག་པོ། དེ་བསྟན་འཛིན་ཨི་རེག་ནོར་བུ་དཔེ་ཡག་པོ་ཤེས་ད། དེ་དེ་སེ་ཀེན་ཌ་ལཱསི་ཊི་ཅིག་ཀློག་ད། ཀ་ལ་བཏགས་ཀླ་ན་རོ། མེད་ན། ཀ་ལ་བཏགས་ཀླ་འགྲེང་བུ་ཀླེ། དཔེ་ཡག་པོ། དེ་བསྟན་འཛིན་གངས་རི་དཔེ་ཡག་པོ་ད་རང་རེད་ད། དེ་ནས་ཧ་སོང་། བློ་བཟང་གྲགས་པ་ཤེས་ཀྱི་ཡོད་རེད། བློ་བཟང་གྲགས་པ་ཤེས་ཀྱི་ཡོད་རེད། དེ་ནས་བསྟན་འཛིན་ཚུར་ལོ་ཅིག་ལབ་ད་ང་ལ། བསྟན་འཛིན་ཚུར་ལོ། བསྟན་འཛིན་ཚུར་ལོ་དང་བསྟན་འཛིན་བློ་བཟང་ལྷག་ས། བསྟན་འཛིན་ཚུར་ལོ་དང་བསྟན་འཛིན་བློ་བཟང་གཅིག་ཀློག་ད། དང་པོ་བསྟན་འཛིན་བློ་བཟང་གཅིག་ཀློག་ད། ཀ་ལ་བཏགས་ཀླ་གི་གུ་ཀླི། དཔེ་ཡག་པོ་དེ། དཔེ་ཡག་པོ་དེ། ཀ་ལ་བཏགས་ཀླ་འགྲེང་བུ་ཀླེ། དཔེ་ཡག་པོ། དེ་ནས་བསྟན་འཛིན་ཚུར་ལོ་ལགས་ཟིན་ད། བསྟན་འཛིན་ཚུར་ལོ། ཁྱོད་དེ་ཀེམ་ར་ཨོན་བྱས་ལོ། བསྟན་འཛིན་ཚུར་ལོ། བསྟན་འཛིན་ཚུར་ལོ། Are you here? ང་ཁྱོད་སྒུག་ཏོ། ཡ་ངས་འདི་ཀློག་ཡ་ཡིན་ད། འདི་ལྟ་ལོ། ཀ་ལ་བཏགས་ཀླ་གཅིག་པ་རེད། གང་དེ་དང་གཅིག་པ་རེད། ཧ་སོང་། འདི་དང་འདི་གཅིག་པ་རེད། སེམ་སི་ཊྲག་ཅར་རེད་དོ། བོ་ཌི་སི་ཊྲག་ཅར་སེམ་རེད་དོ། རེད་དོ། གཅིག་པ་རེད། དེ་ནས་པ་ལས་ག་རེ་བྱས་ལབ་ན་ར། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གཅིག་པོ་པ་ལས་བྱས་རེད། ཧ་སོང་། ཀ་ལ་བཏགས་ཀླ། ལ་གི་གུ་ཀླི་གཅིག་པོ་རེད། ཀ་ལ་བཏགས་ཀླ། ལ་ཞབས་ཀྱུ་ལུ་གཅིག་པོ་རེད། ཧ་སོང་། འདི་དང་གཅིག་པ་གཅིག་རྐྱང་རེད་ད། ཧ་སོང་། ཡ་ཡ། འདི་ཁྱོད་ཚོ་རི་ཀོཌ་བྱས་བཞག་ཡ་ར། རི་ཀོཌ་འདི་ཁྱོད་ཚོ་རྗེས་ལ་ཀློག་མ་ཤེས་མཁན་ཚོ་ལྟ་ལོ། ཧ་སོང་། ཡ་ད་འདི་ཀློག་ཤེས་མཁན་ཡོད་ཚང་མ། བསྟན་འཛིན་བདེ་ལེགས་ཀློག་ཡིན་ལབ་ས་དང་པོ། ཡ་བསྟན་འཛིན་བདེ་ལེགས་ཀློག་ད། ཀ་ར་བཏགས་ཨ། ཀ་ར་བཏགས་ཀྲ། དཔེ་ཡག་པོ་དེ། ཕ་ར་བཏགས་ཕྲ། དེ་དཔེ་ཡག་པོ་དེ། ཤ་ར་བཏགས་ཤྲ། དཔེ་ཡག་པོ་དེ། པ་ར་བཏགས་པྲ། དཔེ་ཡག་པོ། བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཀློག་སོང་ར། གཞན་པ་ནེག་སི་སུ་ཀློག་ཡ་ཡིན། བློ་བཟང་གྲགས་པ་ཞིག་ཊྲའི་བྱེད་ད་ཡ། བློ་བཟང་གྲགས་པ་བྱིན་ད། བློ་བཟང་གྲགས་པ་ང་ལ་འདི་ཅིག་ཀློག་ད། བློ་བཟང་གྲགས་པ་དཔེ་ཡག་པོ་ཀློག་རེད། འདི་ཀློག་ད། ས་ལ་བཏགས་སླ། དཔེ་ཡག་པོ། བློ་བཟང་གྲགས་པ་དཔེ་ཡག་པོ་ཀློག་སོང་། འདི་ཀློག་ད། ན་ར་བཏགས་རྣ། དེ་བློ་བཟང་གྲགས་པ་དཔེ་ཡག་པོ་ཀློག་ད། བློ་བཟང་གྲགས་པ་དཔེ་ཡག་པོ་ཤེས་ཀྱི་ཡོད་རེད། ཡ་འདི་ཀློག་ད། གཉིས་པ་འདི། ཁ་ར་བཏགས་ཁྲ། དེ་བློ་བཟང་གྲགས་པ་དཔེ་ཡག་པོ། Thank you. བློ་བཟང་གྲགས་པ་དཔེ་ཡག་པོ་ཀློག་སོང་། ཁྱེད་ཚོ་ཀློག་མཁན་ཚང་མ་དཔེ་ཡག་པོ་ཀློག་སོང་། ད་ནེག་སི་ཊི་ཀློག་ཡ་ཡིན། བསྟན་འཛིན་བློ་བཟང་ཡིན་ལབ་སོང་། ཡ་བསྟན་འཛིན་བློ་བཟང་ཀློག་ད། Where's the mouse? Oh. པ་ར་བཏགས་པྲ། ཕ་ར་བཏགས་ཕྲ་ར། ཕ་ར་བཏགས་ཕྲ། དཔེ་ཡག་པོ། དེ་ནས་དེ། མ། མ་ར་བཏགས། མ་ག་རེ། མ་ར་བཏགས་སུ་ཀློག་ཡ་ཡིན། ཀློག་ད། ནེག་སི་ཊི་ཀློག་ད། བསྟན་འཛིན་བློ་བཟང་ནེག་སི་ཊི་མི་གཅིག་ཀློག་ད། དེ་མ་ར་བཏགས། མྲ། མ་ར་བཏགས་མྲ་ལ་ཀློག་ར། མྲ། མྲ། མ། ར་མྲ་ལ། མྲ་ལ་མ་ཤེས་ན། མ་ར་བཏགས་མྲ་ལ་ཀློག་དེ་ནས་ཤ་ར་བཏགས། ཤ། ཤ་ར་བཏགས། ཤ་ར་བཏགས། ཤ་ར་བཏགས་སྲ། ཤ། ཤ་ར་བཏགས་ཤྲ་ལ་འགྲིག་རེད་ད། ཤ་ལ་བཏགས་ཤྲ་ལ་འགྲིག་ར། ཧ་གོ་སོང་། ཤ་ལ་བཏགས་ཤྲ། ས་ར་བཏགས་སྲ་ལ་འགྲིག་ར། ཧ་གོ་སོང་། སེམ་ལ་ཤ་འགྲིག་རེད་ད། ཧ་གོ་སོང་། དཔེ་ཡག་པོ། ནེག་སི་ཊི་ང་ལ། བསྟན་འཛིན་ལྷ་མོ་ཞིག་ཀློག་ད། བསྟན་འཛིན་ལྷ་མོ་གསུམ་པ་དེ། བཞི་པ་དེ། ཏ་ར་བཏགས་ཏྲ། དཔེ་ཡག་པོ། ཏ་ར་བཏགས་ཏྲ་ར། དེ་ཅིག་ཀློག་ད། པ་ར་བཏགས་པྲ། དཔེ་ཡག་པོ། ལཱ་སི་ཊི། ས་ར་བཏགས་སྲ། ས་ར་བཏགས་ག་རེ། ས་ར་བཏགས་སྲ། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ། དེ་ང་ལ་དེ། བསྟན་འཛིན་དགའ་དགའ་ཡོད་རེད། དེ་ལ་བསྟན་འཛིན་དགའ་དགའ་ཡོད་ར། བསྟན་འཛིན་དགའ་དགའ། བསྟན་འཛིན་དགའ་དགའ་ཡོད་ས་མ་རེད། ཡ་འགྲིག་གི་འདུག་ར། ང་ལ་དེ་ཅིག་ཀློག་ད་དེ། བསྟན་འཛིན་གངས་རི་ཤོག་ད། བསྟན་འཛིན་གངས་རི་ང་ལ་ཅིག་དེ་ཀློག་རོགས་བྱེད་ཡ་ལོ། དེ་ཅིག་ཀློག་རོགས་བྱེད་ད། ཟ་ར་བཏགས་ཟྲ། དཔེ་ཡག་པོ་དེ། མ་ར་བཏགས་མྲ། ཨ་ལེ་དཔེ་ཡག་པོ། བསྟན་འཛིན་གངས་རི་དཔེ་ཡག་པོ་ཀློག་འདུག་ང་ལ་བསྟན་འཛིན་ཨི་རེག་ནོར་བུ་ཅིག་ཡིན་ད། ལགས་སོ། བསྟན་འཛིན་ཨི་རེག་འདི་ཅིག་ལབ་ད། པ་ར་བཏགས་པྲ། ཕ་ར་དེ་ཕ་རེད་དོ། དེ་ཅིག་ཀློག་ད། ཕ་ར་བཏགས། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ར། ཕ་ར་བཏགས་ཕྲ་ལབ་དགོས་རེད་ད། ཧ་གོ་སོང་། བསྟན་འཛིན་ཨི་རེག་ནོར་བུ། ཧ་གོ་སོང་། དེ་ནས་དེ། དེ། ན་ར་བཏགས་ནྲ། ན་ར་བཏགས་ནྲ་ལབ་དགོས་རེད་ད། ཧ་གོ་སོང་། ཡ་ཡ། བསྟན་འཛིན་ཨི་རེག་ནོར་བུ་གས་མར་ངས་ལབ་དགོས་དེ་སྐོར་ལོ། དེ་ནས་ང་ལ་བསྟན་འཛིན་གངས་རི་ཀློག་ཚར་སོང་། བློ་བཟང་གྲགས་པ་སུ་ལ། བསྟན་འཛིན་ཚུར་ལོ། བསྟན་འཛིན་ཚུར་ལོ་ཅིག་ཀློག་ད། ག་ར་བཏགས་གྲ། གཉིས་པ་དེ། གཉིས་པ་དེ་ཡིན་ད། ཁ་ར་བཏགས་ཁྲ། དཔེ་ཡག་པོ། དེ་ནས་དེ། པ་ར་བཏགས་པྲ། དེ་པ་ར་བཏགས་པྲ་ད་འགྲིག་གི་འདུག་ར། ཁྱོད་ཚོ་ཡག་པོ་ལྟ་ལོ། ངས་ཅིག་ཀློག་ཡ་ཡིན་ད། ཧ་གོ་སོང་། ཁྱོད་ཚོ་རྗེས་ལ་ཀློག་མ་ཤེས་མཁན་དེ་ཡག་པོ་ལྟ། ཧ་གོ་སོང་། དང་པོ་དེ། ཀ་ར་བཏགས་ཀྲ་རེད། གཉིས་པ་དེ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ད་ར་བཏགས་དྲ། ན་ར་བཏགས་ནྲ་ལ་ཀློག་ན་འགྲིག་རེད། ན་ར་བཏགས་ནྲ་ད་རང་ལ་འགྲིག་རེད། དེ་ནས་པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ཧ་གོ་སོང་། ཤ་ར་བཏགས་སྲ། ས་ར་བཏགས་སྲ། ཧ་གོ་སོང་། དེ་ཡག་པོ་བྱེད་ལ་ཉན་ཨ་ལོ། ཁྱོད་ཚོ་ཡག་པོ་ཉན། དེ་ནས་ཁྱོད་ཚོ་དེ་སྐད་ཆ་འདྲི་ཡ་ཡོད་ན་ར། དེ་སྐད་ཆ་འདྲི་དང་ང་ཚོ་མི་ཡི་ཝ་ཙབ་གུ་རུབ་ནང་ཁྱོད་ཚོ་པཱ་ལགས་མ་སྐད་ཆ་འདྲི་ལོ། ཝ་ཙབ་གུ་རུབ་ཡོད་རེད། དེ་ནས་ཀོ་ཤན་ཡོད་ན་མ་གི་ནང་བཏང་འགྲིག་རེད་ད། ཧ་གོ་སོང་། ཀོ་ཤན་དེ་ཝ་ཙབ་གུ་རུབ་ནང་ལ་ངའི་ནམ་བར་ཡོད་རེད། ཧ་གོ་སོང་། ཡ་ཡ། དཔེ་ཡག་པོ། དེ་ནས། དེ་གང་ཀློག་ཚར་སོང་། གཉིས་པ་དེ་ཡིན་ད། ལཱ་སི་ཊི་དེ། དེ། དེའི་སྔ་ལ་མི་གཅིག་ཀློག་ད། ཡ་བསྟན་འཛིན་བདེ་ལེགས་ཀློག་ཡིན་ལ། དེའི་རྗེས་ལ་བསྟན་འཛིན་དབང་ཕྱུག་ཡིན་ན། དེའི་རྗེས་ལ་བསྟན་འཛིན་ལྷ་མོ་ཡིན་ད། ཡ་དེ་ཀློག་ད། ཀ་ཞ་བཏགས་ཀྱ་གི་གུ་ཀྱི། དཔེ་ཡག་པོ། ལཱསི་ཊི། ཀ་ཞ་བཏགས་ཀྱ་ན་རོ་ཀྱོ། དཔེ་ཡག་པོ་ར། དཔེ་ཡག་པོ་ཀློག་དེ་ནས་དུས་ཚོད་ཞེ་དྲག་མི་འདུག་ད་ར། བསྟན་འཛིན་ལྷ་མོ་གཅིག་ཀློག་ད། ང་། དེ་གཅིག་ཀློག་ད། བསྟན་འཛིན་ལྷ་མོ་ར། བསྟན་འཛིན་ལྷ་མོ། ཀ་ར་བཏགས་ཀྱ་གི་གུ་ཀྱི། དཔེ་ཡག་པོ། ལཱསི་ཊི། དེ་སེ་ཀེན་ཌ་ལཱསི་ཊི། ཀ་ར་བཏགས་ཀྱ་གི་གུ་ཀྱེ། དཔེ་ཡག་པོ་ར། ད་འགྲིག་སོང་ར། ང་ལ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་དབང་ཕྱུག་ཅིག་ཀློག་ད། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། དཔེ་ཡག་པོ་ར། དེ་དཔེ་ཡག་པོ་ཤེས་སོང་། ད་ནི་ཁྱོད་ཚོ་ཧོམ་ཝོག་ད་དེ་ཀ་ར་བཏགས་ཀྲ་ཆགས་སོང་། དེ་ཁྱོད་ཚོ་ད་ངས་གཅིག་ཀློག་ཡིན་ད། ཧ་སོང་། དེ་ཁྱོད་ཚོ་རྗེས་ལ་ཧོམ་ཝོག་ཡིན་ད། ཧ་སོང་ད། ར་ཀ་བཏགས་ཀ། ར་ག་བཏགས་རྒ། ར་ང་བཏགས་རྔ། ང་ཚོ་དེ་ར་གཅིག་པོ་པ་ལ་སི་བྱས་ལ། ཧ་སོང་ར། ཀ་ག་ང་ཧ་གོ་ར། དེའི་སྒང་ལ་ཀ་ཡི་མགོ་སྒང་ལ་ར་བཞག་ཡ་རེད་ད། ཧ་སོང་། ར་བཞག་ཡ་རེད། ར་ཀ་བཏགས་ཀ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། སྐར་མ་གཅིག་འགོར་བ་ལོ། བསྟན་འཛིན་དབང་ཕྱུག་སྐར་མ་གཅིག་འགོར་བ་ལོ། ངས་གཅིག་ཀློག་ར། དེ་ནས་ཁྱེད་རང་ཡིན་ན་ལགས་སོང་། དེ་ནས་ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ་མ་རེད་ད། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ་རེད། ཧ་སོང་། ད་དེའི་འོག་ལ་གཅིག་འདུག་དེའི་སྒང་ལ་ར་བཞག་སོང་། ཀ་ཡི་མགོ་སྒང་ལ་ར་བཞག་སོང་། ད་དེའི་ཀ་ཡི་མགོ་སྒང་ལ་ལ་བཞག་ཡ་རེད། ཧ་སོང་། ལ་པ་ལ་བཞག་ཡ་རེད། གཅིག་པ་གཅིག་རྐྱང་རེད། སེམ། དེ་སྒང་ལ་ར་ཀ་བཏགས་རྐ་ལབ་ཡིན་པ། དེ་ལ་ལ་ཀ་བཏགས་ལྐ་ལབ་ཡ་རེད། ཧ་སོང་། ལ་ཀ་བཏགས་ལྐ། ལ་ག་བཏགས་རྒ། ལ་ང་བཏགས་རྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ་རེད་ད། ཧ་སོང་། ལྷ། ལ་ཧ་བཏགས་ལྷ་མ་རེད་ད། ལ་ཧ་བཏགས་ལྷ་རེད་ད། ལྷ། ཧ་སོང་། ལྷ། དེ་ལ་ང་བཏགས་ལྔ་མ་རེད་ད། ལ་ང་བཏགས་ལྔ། ང་ཚོ་གཅིག་གཉིས་གསུམ་བཞི་ལྔ་ལབ་ཀྱི་ཡོད། ཧ་གོ་ཡོད། ཨོ། བྱས་ཙང་ལྔ་རེད་ད། ཧ་སོང་། ལྔ། དེའི་རྗེས། དེ་ནི་ས་གོ་ད་གཅིག་པ་གཅིག་རྐྱང་རེད། དེ་ཀ་སྒང་ལ་ས་བྱས་རེད་ད། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཧ་སོང་། ད་ཁྱེད་ཚོ་ཧོམ་ཝོག་དེ་འདི་བར་རེད་ད། ཧ་སོང་། དེ་གི་ཀ་ཡ་བཏགས་ཀྱ། Start from ཀ་ཡ་བཏགས་ཀྱ་ར། དེ་ནི་དེ་ས་ཀ་བཏགས་སྐ། ས་ཙ་བཏགས་སྩ་བར་ང་ཚོ་ཧོམ་ཝོག་རེད་ད། ཧ་སོང་། ད་ང་ཚོ་དེ་ཚང་མ་ཤེས་ཚར་གི་ར། དེ་ནི་ང་ཚོ་prefixes ལ་སྔོན་འཇུག་ལྔ། རྗེས་འཇུག་10། དེ་ནི་དེ་ཤེས་གི་ར། དེ་ཤེས་ཚར་ནས་དེ་ནི་ང་ཚོ་four season, spring, autumn, winter ལབ་ཡོད། དེ་ཚོ་སྦྱང་ར། ཧ་སོང་། Sunday, Monday དེ་ཚོ་སྦྱང་ར། དང་པོ་ང་ཚོ་next homework དེ་བར་ཡིན་ད། ཧ་སོང་། ཡག་པོ་སྦྱང་ནས་ཤོག་ཨ་ལོ། ཚང་མ། ཡ་ཡ། ད་ང་ཚོ་ཤ་བ་ལའི་བི་ཌིའོ་དེ་ཡིན་ད། ཤ་བ་ལའི་བི་ཌིའོ་ཅིག་ལྟ་ཡིན་ད། ར། དང་པོ་དེ་རང་ཤ་བ་ལའི་བི་ཌིའོ་ཅིག་ལྟ་ཡིན་ལ་ར། སྐར་མ་གཅིག་གོ། ད་འདི་ལྟ་ཡ་རེད་ད། ཚང་མ་རེ་ཌི་ཡོད། དཔེ་ཡག་པོ་ར། ད་ཡག་པོ་ཡིན་ད། ཡག་པོ་ལྟ་ད། ཤ་བ་ལེ། ཤ་བ་ལེ། ཨོ་ཡ་དེ། ཤ་བ་ལེ། ཤ་བ་ལེ། ག་ནས་སྟོ་ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ། དེ་མི་ནིང་ག་ལ་ཧ་གོ་སོང་མི་ནིང་། ཨོ་ཤ་པ་ལེ་ཤ་པ་ལེ་ཏེ་ཤ་པ་ལེ་ར་ས་ར། ད་ཁྱེད་ཚོ་ག་ལ་ཧ་གོ་སོང་། ཤེ་ཕེ་ལོ། དེ་ནང་ལ་ཁོ་མི་ནིང་གཙོ་བོ་ག་རེ་ལབ་ཀྱི་ལབ་ན། མེན་མི་ནིང་ག་རེ་ལབ་ཀྱི་ལབ་ན། Don't forget you are a Tibetan. དེ་གཅིག་ལབ་ས་ར། དེ་བསྟན་འཛིན་ཨི་རེག་ནོར་བུ་ལབ་ཡ་ལ། Don't དེ་བསྟན་འཛིན་ཨི་རེག་ནོར་བུ་ལབ་ད་ག་རེ་ལབ། ཕ་མ་བི་ཧེབ་མ་བྱས་ན་ཤ་པ་ལེ་སྤྲད་ཀྱི་ལབ། ཤ་པ་ལེ་སྤྲད་ལབ་ན་ཉེས་རྡུང་སྤྲད་ལབ་ར། པ་ནིཤ་མེན་ཊི་སྤྲད་ལབ་ར། ཉེས་རྡུང་སྤྲད་ལབ་ར། ཧ་གོ་སོང་། བྱས་ཙང་པཱ་ལགས་ཨ་མ་ཡག་པོ་ཁ་ཉན་གཅིག་ལབ་ས་ར། Obey to your parents གཅིག་བྱས། དེ་ནས་Don't forget you are a Tibetan གཅིག་བྱས་ར། As you are Tibetan ཁྱོད་རང་བོད་པ་ཡིན་ཙང་། Don't forget the language of Tibetan. བོད་པ་ག་ཅི་ར། Tibetan language སྦྱང་དགོས་རེད། ཧ་གོ་སོང་། དེ་ཚོ་གཅིག་ལབ་སོང་ར། བྱས་ཙང་ང་ཚོ་བོད་པ་རེད། ང་ཚོ་ར་ཕྱི་རྒྱལ་ལ་བསྡད་ཡིན་ན་ཡང་ར་བོད་པ་ཡིན་པ་དེ་དྲན་པ་མ་བརྗེད་ཨ། Even you are live far from Tibet, but don't forget you are a Tibetan. དེ་ལབ་ས་ཧ་གོ་སོང་། ཁྱོད་ཚོ་ཤ་པ་ལེ་སུ་སུ་ཟ་མྱོང་ཡོད། ཤ་པ་ལེ་ཟ་མྱོང་ཡོད་ཁྱོད་ཚོ། ང་ཐོང་ཐོང་ཟ་ཟ། ཟ་ནི་ཟ་གི། བསྟན་འཛིན་བློ་བཟང་ཟ་གི་ཤ་པ་ལེ། བསྟན་འཛིན་བློ་བཟང་ཐ་ལི་གསུམ་ཤ་པ་ལེ་ལྔ་དྲུག་ཟ་གི་ཡོད་ཟེར་ད། སང་ཉིན་ནི་ར་ཤ་པ་ལེ་སྐེ་ལ་བཏགས་འགྲོ་ཡ་མ་རེད་ད། ཧ་གོ་སོང་། ཡ་ཡ་ང་ཚོ་དེ་དུས་ཚོད་རྫོགས་དུས་ཚོད་རྫོགས་ཟེར་ར། ཁྱོད་ཚོ་ཀོ་ཤན་ཡོད། ཀོ་ཤན་ཡོད། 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 ཡ་ཡ་དཔེ་ཡག་པོ་ར། ང་ཚོ་ནེག་སི་ཀི་ལ་སི་ལ་ནེག་སི་ཝིག་ལ་ཐུག་གོ་ར། ཡ་ཚང་མ་ལྕགས་པོ་བྱེད་ལྕགས་པོ་བྱེད། Bye bye. Yeah, miss you all. Okay, bye. Take care. Bye bye. Bye bye.